རྒྱབ་འགྲོ་ས་རྒྱག་ས་ཡོད། ད་ང་མགྱོགས་པ་བྱེད་ར་ཡོད། ངས་མགྱོགས་བྱེད་ར་ཡོད། དེ་རིང་ང་ཚོ་ག་པར་སླེབས་པ་རེད། ད་རང་གནས་བཤད་མ་བྱས་ན་ངས་ག་པར་ཧ་གོ་རེད། ད་ལུང་པ་ ངས་འདུག་གནས་བཤད་བྱེད་འོ་འདུག་ད་ཡིན་ད། ད་ང་ཚོ་ཤོན་པུ་རོང་ལ། ད་ཤོན་པུ་རོང་ལ་སི་སི་རྒྱལ་ཁང་། རྒྱལ་མོ་སི་སི་རྒྱལ་ཁང་ན། ཨ་ལེ་མ་ཁོ་ཁོ། ད་འདི་ཝི་ཡན་ན་ནང་ལོགས་སྐད་གྲགས་ཡོད་པའི་སི་སི་གི་རྒྱལ་ཁང་གི་ད་ག་པར་ཡོད་མེད་དེ་རེད་ད་ནི། ད་སོང་ད། འོ་འདི་རེད། ད་ང་ཚོ་ད་ལྟ་ཇོ་ལགས་མཉམ་དུ་རྒྱལ་མོ་སི་སི་རྒྱལ་ཁང་ལ་སྐོར་རྒྱག་པ་སླེབས་ཡིན་པ། དེ་ཡ་དེ་རིང་ཡུལ་སྐོར་སྤྲོ་འཆམ་སླེབས་མཁན་མང་པོ་ཞེ་པོ་ཅིག་འདུག་ད་ང་གཉིས་སེམས་པ་སྐྱིད་པོ་ཞེ་དྲག་འདུག་གང་ཡིན་ཟེར་ན། ད་རང་ཞོགས་ཀས་ནས་ཇོ་ལགས་ནར་བཞག་བཞག་འདུག་ལྟོགས་པ་ཡ། ཆོས་ཆོས་ཀྱི་རྗེས་མ་དེ། སི་སི། ད་འདི་སི་སི་གི་རྒྱལ་ཁང་རེད་ཟེར། ཉི་མ། གནམ་གཤིས་ཆབ་ཚ་བོ་ཞེ་པོ་ཞིག་འདུག་ཕ་གི། སི་སི་ད། དེ་པར་དེ་རྒྱ་ཆེར་རྒྱབ་ར་གཉིས་ཙམ་ཞུ་ཞིག་བྲིས་པ། ཨ་ལན་ཅེ་སི་ང་དགའ་བོ་ཞེ་པོ་ཟ། ད་དེ་ནས་ད་དེ་རིང་དེ་ཕྱི་དྲགས་ང་ཚོ། རྒྱལ་མོ་སི་སི་ལགས། རྒྱལ་མོ་སི་སི་ལགས་གཟིམ་ཁང་བཏང་བ་རེད། རྒྱལ་ཁང་། དེ་མི་གཅིག་གིས་མ་ཤེས་དེ་བྱེད་ཀྱི་མི་འདུག་པ་དེ། མི་གཅིག་གིས་གདོང་པ་མར་འཇུ་གི་མི་འདུག་ཡག་པོ་མ་བྱས་ན། རེད། ཨ་ནི་ཇོ་ལགས་ཁྱེད་རང་གདོང་ངོ་ཤེས། ངའི་གདོང་ངོ་ཤེས་མ་རེད། སྐྱོ་རིན་ཚ་རེད། ཨ་ནི། ཐང་རེ་ཆེ་ཟེར། བློ་སྐྱེད། ཇོ་མཉམ། དབུགས་ཆད་ཆད་ཤི་འགྲོ་ཟེར་གི་ཨ་ནི། ད་ཤོབ་བཤད་ཞུ་སྐྱོ་ཡོད་མ་རེད། ཁ་ས་ཞུ་སྐྱོ་སོང་། ཤོབ་བཤད། གཏམ་དཔེ་འགྲོ་ད་དེ་ནི་ཆེ་གི། ཤོབ་བཤད་དང་སྐྱེ་དོ་ཁུ་ཆུ་སུམ་དེ་ཞུ་ད། ཤོབ་བཤད་དང་སྐྱེ་ང་དོ་ཁུ་ཆུ་སུམ་དེ་ཡིབ་ད། Yeah། འཛམ་གླིང་གི་མི་འདི་ཚོ་སེམས་ཅན་འདྲ་མ་འདྲ་ས་ཡ་ག་རེ། ཨོ། མི་མ་གཏོགས་དབང་ཆེན་པོ་འདི་འདྲས་ཀྱི་སེམས་ཅན་ད་དུང་ཡོད་རེད། Yeah། མི་སོ་སོ་རང་སོ་སོ་མེད་པ་བཟོ་ཡ་ལ་འཆར་གཞི་ཡིན་པས། དུས་དྲན་གྱི་མཚོན་ཆ་དེ་ཚོ་རྐུབ་ནང་ལོགས་ལ་བླུག་ཡ་ཡིན་པས། མ་ཚང་ང་ཚོ་མི་ཟེར་མཁན་སེམས་ཅན་ཁྱད་མཚར་རེད། འདྲ་མི་འདྲ་ཟེར་འདྲ་མི་འདྲ་བྱས་འདྲ་མི་འདྲ་བསམ་བློ་འཁོར་བྱས། སེམས་ཅན་གཞན་དག་ལ་མེད་མི་ཧམ་པ་ཚ་ཤོས་བྱས། ས་ཆ་རི་མོ་དབྱེ་བ་གཅིག་བྱས་སོ་སོ་སོ་ཁ་ཁ་བྱས། དམག་རྒྱབ་ཡ་མཚོན་ཆ་བཟོས། ཆབ་སྲིད་ཀྱི་རྙོག་དྲ་བཟོས། སེམས་ཅན་རླུང་འཕྲིན་ནང་བླུགས་བྱས་དངུལ་ལེན་ཡག་གི་ཅ་ལག་བཟོས། ཁ་ནས་ད་ཚང་མ་འདྲ་མཉམ་ཡིན་ནའི་ལས་ཚང་མ་རྫུན་མ། སེམས་ཅན་གྱི་ཤ་ཟས་འོ་མ་བཏུང་པགས་པའི་གོས་ལོག་བཟོས་བྱས་གོན། ལོ་རྒྱུས་ནང་མི་འགྱུར་བ་ཐེབས་འགྲོ་ནའི་ལས་སེམས་ཅན་གསོན་པོ་ཡ་ཟ་ཡ་འགྱུར་བ་མ་ཐེབས་པ་དེ་འདྲས་ད་ག་རེ་ཡིན་ན་རིགས་རྒྱུད། སྦལ་པ་གསོན་པོ་ཡ་ཟས། པི་ལ་མོ་གསོན་པོ་ཡ་ཟས། ཙི་ཙི་སྤུ་གུ་མེད་ན་མོར་གི་ གི་མོར་གི་ཞིམ་མདོག་ཁ་པོ་བྱེད་ཟེར། སྣུམ་ནག་སྐྲ་བྱེད་ཟེར། ལང་ཚོ་རྒྱབ་བྱེད་ཟེར། མིང་འདྲ་མི་འདྲ་བཏགས་བྱེད་སེམས་ཅན་འདྲ་མི་འདྲ་བསད་བྱེད་ཟེར། ཞིམ་པོ་འདུག་གས། ཁོག་པའི་ནང་འགུལ་སྐྱོད་རྒྱག་གི་འདུག་གས། མི་དང་མིའི་བར་རུ་ལ་སྙིང་རྗེ་མེད་ཕར་ཚུར་ཟ་རེས་བྱེད། ངོ་ལ་ཟ་རེས་བྱེད། ལྐོག་ལ་ཟ་རེས་བྱེད། ཞེ་ན་རེད་མི་སྐད་མི་ཤེས་ཕར་ཚུར་ཟ་རེས་བྱེད། སྐྱོང་མེད་མ་ལ་ད་དེ་འདྲ་བྱས་ན་ཡོང་གི་རེད་པས། ང་ནི་མཚམས་མཚམས་ཤི་དགོས་ན་སོ་སོ་ཐོག་ནས་ཤི་ཉེན་སོར་ཐུག་ཡིན་ནའི་ལས། བྱམས་སྙིང་རྗེ་ཚིག་དོན་དག་གོ་ཚོད་ཉན་མི་རེད། མི་སྐྱབས་ཉན་མི་རེད། སེམས་ཅན་སྐྱབས་ཉན་ལས་མི་རེད། མི་གས་གཏོར་བཤིག་བཏང་གི་རེད། མི་གས་ཡར་རྒྱས་བཏང་གི་ རེད་པ། ད་ལྟ་སྐྱིད་པོ་ཞེ་ན་བྱུང་། སྐྱིད་པོ་བྱུང་ནི་དམིགས་བསལ་གྱི་ཨ་ནི་ངའི་རོགས་པ་ཡིན་ན་མིན་ན། ཨ་ལེ་ལོ་ལེ། དེ་ནི་སང་ཉིན་ལ་ཁོ་རང་ལ་སྙིང་ཐག་པ་ནས་ གོ་གོ་འདི་འདི་གཞུང་བར་གོ་གོ་འདི་ང་རེ་ཡིན་ནི། དེ་ན་མིན་ན་ཁྲིད་གནང་སོང་། ད་གོ་གོ་ད་དེ་རིང་ཡག་པོ་ཞེ་དྲག་བྱུང་མ་སོང་ཨ། ཨ་ནི་གོ་གོ་དེ་རིང་ཡག་པོ་ཞེ་དྲག་བྱུང་མ་སོང་། རྗེས་མ་ཇོ་ལགས་ཡང་བསྐྱར་ཕེབས་ཤོག་ཨ། ཡོ་ཇོ་ལགས་ཡོ། རྗེས་མ་ཆིབས་བསྒྱུར་གནང་སོང་ང་རེ་ལྡི་ལི་ཡག་གི། ཨ་ནི་སྣེ་ལེན་ཞུ་ཐུབ་བྱེད་ཡིན་ད། ལགས་སེ། ལགས་སེ། ཨ་ནི་དེ་རིང་ད་ག་ཙམ་བྱས་ན་ལེ། ལགས་སེ། ལགས་འོང་ལགས་སེ། 1868ལ་རྒྱབ་སྐྱོར་བྱས། ད་འདི་ག་རེ་རེད་ཟ། འདི་ཁང་པ་འདི། འདི་བིང་གི་ནི་འདི་རེད། གླུ་གཞས་ཀྱི་ཚོགས་ཁང་ཆེན་པོ་སྐད་གྲགས་ཡོད་པའི་འཛམ་བུ་གླིང་ལ། ཨ་ལེ། 1868ལོ་ལ་བརྒྱབ་པས། ད་འདི་ན་སྐད་གྲགས་ཆེ་རིང་ཆེ་ཚད་གཞས་བཏང་མཁན་མང་ཆེ་དེ་ལི་གོ། ཨ་ལེ། དེ་གཞས་འདི་གནའ་རབས་ཀྱི་གཞས་དང་དེང་དུས་ཀྱི་གཞས་མིན་པ་བྱས། ཨ་ལེ་ཡོ་ཡོ། དེ་ཆེ་ཆེ་མོ་ཚར་ཚོ་ནས་དང་། འདི་འདྲ་འདྲ་མ་འདྲ་འདི་འདི་ག་ས་པི་ཡ་ནོ་གི་ད་ཡ་འདི་དང་། ཨ་ལེ་ལེ། ཁོ་ལ་ངོ་མ་ཉན་སོང་། ང་ཚོའི་དཔེ་ན་ཆ་བཞག་ན་ལྷ་མོ་འདི་རིག་གཞུང་གི་གཞས་སོང་། འདི་འདྲ་གི་ཨ་ཡ་ཡ། བསམ་ཙང་ཡང་འདི་མི་སྐད་གྲགས་བསམ་དེ་ལི་འདུག་དེང་དུས་གཞས་དང་ཉན་འདི། བིང་གི་ད་གིན་ཞུས་ནང་བཞིན་རེད། གཞས་བཏང་སའི་ཚོགས་ཁང་ཆེ་ཤོས་འདི་ད་རྒྱབ་ངོ་ཅོག་དེ་སླེབས་དེ་ང་གཉིས་གཉིས་དེ་ད། ཨ་ལེ། ལ་འོང་། ཉི་མ་དེ་ཡ་དེ་གར་ས་ཁང་པ་དེ་ལ་ཊོམ་ཁུ་རུ་སི་གི་ལྟད་མོ་འཁྲབ་ས་དེ་རེད་བ། ལ་འོང་ད་ཕ་གི་ཕ་གི་གང་དེ་ཊོམ་ཁུ་རུ་སི་གི་མང་པོ་མཆོངས་ཚར་རེད་ཁོ་རང་། ཨ་ལེ། འོང་ད་ཕར་མཆོངས་ཚུར་མཆོངས་འདི་གང་དེ་བར་གོ་ལོས་ཟེར་ཕལ་ཆེར་ཁྱེད་རང་ཚོས་གཟིགས་མྱོང་ཡོད་ཀྱི་དེ་ད་འདི་རེད། མི་ཤན་ཨིམ་པོ་སི་བལ་ཟེར་ནས། འོང་འདི་ག་ཚོད་རེད། སྔ་པོ་དེ་རེད། ག་དུས་ནས་ད་ང་དྲན་གི་མི་འདུག་འདི་ན་ཡོད་རེད་འདི་སེམས། ཨ་ལེ་ཡོ་ཡོ། རང་གི་ཕྱི་དྲིལ་ཚང་མ་བསྡད་འདུག་བ། ཝེ། རང་གི་གཞས་གཏང་རྒྱུ་ཚང་མ་དེ་སྦས་བཞག་འདུག་བ། ད་གཞས་གསར་པ་དེ་བརྩེ་དུང་གཞས་གསར་པ་འདི་རེད། ཨ་ནི། པར་རྒྱབ་ཆོག་གལ་མ། རང་གི་གཞས་གསར་པ་དེ་མིང་ག་རེ་རེད། བརྩེ་དུང་བརྩེ་དུང་གི་ཞིག་རེད་འདུག་བ། ད་མགྱོགས་མགྱོགས་པོ་ཡིན་ད་ནི། དེ་རེད་ད། དེ་སྔོན་མ་ངས་1998ལོ་བཟོས་རྒྱུ་དེ་རེད། རྩོད་ལེན་བྱེད། སློབ་སྦྱོང་བྱེད། དྲང་པོ་དྲང་བཞག་བྱེད། ཡག་པོ་བྱེད། བཟང་པོ་བྱེད། ག་ཚོད་ཐུབ་ཐུབ་བྱེད། ཨ་མའི་དུས་ཚོད་སོང་ད། ད་མེ་ཏོག་སྣ་མིན་སྣ་ཚོགས་འདུག་ད་ཡིན་ནི་ང་རང་ལ་དགོས་ཡ་མེ་ཏོག་པད་མ་དེ་དེ་ན་མི་འདུག་ད། ཡང་ད་མེ་ཏོག་སྣ་མིན་སྣ་ཚོགས། འོ་དེ་ཁོ་རང་ཚོ་མེ་འཁོར་རྙིང་པ་དེ་དེ་རེད་ས། དེ་ལོ་བརྒྱ་བརྒྱ་འགྲོ་གི་དེ་མ་རེད། དེ་དེ་མ་རེད། དེ་ནི་འདི་རེད། རྙིང་པ་བྱས་དུས་རབས་ཕལ་ཆེར་དུས་རབས་20ནང་དུ་བ་དེ་མི་འདུག་ཨོ་ད་འདི་ཁོ་རང་ཚོ་རི་ལི་ད་རྙིང་པ་རྙིང་པ་ཞེ་པོ་རེད་ས། ཡིན་ནི་ཁོ་ཚོ་བེད་སྤྱོད་ཡག་པོ་ཞེ་པོ་བཏང་གནང་གི་འདུག་བ། གསར་པ་དེ་དུས་རབས་ཉི་ཐུ་རེད། དེ་ད་ཉི་ཁྲི། གསར་པ་དེ་རེད། གསར་པའི་ནང་དེ་བཟོ་བཀོད་དེ་མི་འདྲ་ཡོད། ནང་ལོགས་ལ་ཅིག་འཆར་འགོད་དང་ཚང་མ་འདུག་ད་འཛུལ་དུས་ནས་ཧ་གོ་རུ་གསར་པ་ཡིན་པ། ནང་ལོགས་འདི་རེད། ད་ག་རེ་ཟེར་དགོས་རེད། ཤུགས་མེད་པ་བྱས། མོ་ནི་ཐོག་འདི་འདུག་བ། འོ་འདི་རེད། གནམ། ད་ཁ་ས་དེ་མེ་འཁོར་བབས་ཚུགས་དེ་གཙང་མ་ཞེ་པོ་ཞིག་འདུག་ཨ་ནི་མེ་ཞེ་དྲག་མཐོང་ཡ་མི་འདུག་ག་དེ།